ཨོཾ། དུས་གསུམ་རྒྱལ་བ་ཀུན་གྱི་ཡུམ་གཅིག་མ། རྗེ་བཙུན་སྒྲོལ་མ་མྱུར་མ་དཔའ་མོ་ཡི། ཞབས་སྟེང་ཨུཏྤལ་སྔོན་པོར་ཀུན་སྤྱོད་དེ། བདག་གི་ལུས་སེམས་གདུང་བ་བསལ་དུ་གསོལ། ཁྱོད་ནི་སངས་རྒྱས་བྱང་སེམས་ཐམས་ཅད་ཀྱི། ཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས་མཆོག། ཨཱརྱ་ཏཱ་རེ་ཞེས་བྱ་དྲན་པའི་མོད། སྲིད་པའི་སྡུག་བསྔལ་མ་ལུས་གཞོམ་དུ་གསོལ། ཡིད་གཉིས་འཇིགས་པའི་ཆུ་གཏེར་འཁྲུགས་པ་ལས། མི་བཟད་ཆུ་སྲིན་ལྟ་བུའི་སྡེ་ཚོགས་རྣམས། འགྱོད་སེམས་འགྱོད་དང་འོ་དོད་འབོད་པའི་ཚེ། དེ་མ་ཐག་ཏུ་སྐྱབས་པར་མཛད་དུ་གསོལ། ཚེ་དང་ཤེས་རབ་བསོད་ནམས་ནོར་གྱིས་དབུལ། དུས་མཉམ་ལ་སོགས་སྲིད་ཞིའི་དགེ་ལེགས་ཀྱིས། རྒྱལ་ལྟར་གྱུར་རྣམས་ཁྱོད་ལ་གསོལ་བཏབ་པས། དཀར་པོའི་ཕྱོགས་ཀྱི་ཕྱག་བཞིན་དགྱེས་མཛད་གསོལ། ཚུལ་ཁྲིམས་དག་ཅིང་ཐོས་བསམ་སྒོམ་པ་པའི། མཁྱེན་ནུས་བརྩེ་བའི་ཡོན་ཏན་བརྩེ་ཆེན་ཚོགས། རྒྱལ་བ་ཀུན་གྱི་ཕྲིན་ལས་རྩལ་ཤུགས་འཆང་། རྗེ་བཙུན་ཉིད་དང་དབྱེར་མེད་མཛད་དུ་གསོལ། དུས་མིན་འཆི་བའི་གཡུལ་ལས་རབ་རྒྱལ་ཞིང་། འཆི་མེད་རྡོ་རྗེའི་སྲོག་གི་ཀ་བ་བརྟན། སྒྲུབ་པའི་དུས་ཚེ་ལུས་སེམས་རྟོགས་པའི་གེགས། ཡིད་བཞིན་འཁོར་ལོའི་ངོ་བོར་སྒྲོལ་དུ་གསོལ། རིས་མེད་ཐུབ་པའི་བསྟན་པ་དར་ཞིང་རྒྱས། བསྟན་ལ་གནོད་པ་ཁྲོ་གཉེར་ཅན་གྱི་བདུད། བསྟན་པའི་སྦྱིན་བདག་ང་དང་རགས་པའི་སྡེ། རྫོགས་ལྡན་གསར་པའི་སྣང་བ་འཆར་གྱུར་ཅིག། མདོར་ན་བདག་ལ་སྐྱིད་སྡུག་ཅི་བྱུང་ཡང་། རྗེ་བཙུན་བཅོམ་ལྡན་འདས་མ་ཉིད་ཀྱིས་ནི། སྐད་ཅིག་ཙམ་ཡང་འབྲལ་བ་མེད་པ་དང་། བསམ་པའི་དོན་ཀུན་འབད་མེད་འགྲུབ་པར།